རིན་པོ་ཆེ་དགོངས་པ་ག་རེ་བཞེས་དགོས་རེད་ཟེར་ལབ་ན། ད་དེ་སྔ་སྲོལ་རྒྱུན་གྱི་ནང་པ་བྱེད་སྟངས་དེ་ཅིག་ད་ཅིག་མཚན་ཉིད་པ་དེ་ཚོ་གནས་ཚུལ་ཁག་ཁག་རེད། ད་ང་རང་ཚོ་ཡང་བོད་ཀྱི་དགོན་པ་ཁག་གི་མཚན་ཉིད་པ་དེ་གི་དེ་ཁོ་རིག་པ་རྩལ་འདོན་གྱི་ཐོག་ནས་འགྲོ་ཡ་ལམ་ཁ་ཅིག་ཡོད་རེད་མ་གཏོགས། སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་བྱས་ཆོས་བྱས་ཟེར་ལབ་དུས་ཀྱི་ལམ་ན་མ་ཎི་བགྲང་ཡ་དང་སྐོར་ར་འགྲོ་ཡ་དང་ཕྱག་འཚལ་ཡ་དང་དེ་འདྲས་ཀྱི་དད་པ་རྩལ་འདོན་གྱི་ལམ་ཁ་སྒང་ལ་འགྲོ་གི་ཡོད་དུས་ག་ལ། དེང་སང་གི་དུས་ཚོད་ལ་ཡ་ད་དེ་འགྲིག་གི་མི་འདུག་དེ་འདང་གི་མ་རེད། ད་དེ་བྱེད་ཆོག་གི་མ་རེད་གསུང་གི་ཡོད་མ་རེད་བ། ད་དེ་བྱས་ན་ནོར་རེད་གསུང་གི་ཡོད་མ་རེད། ད་དེ་འདང་གི་མ་རེད། ད་དེང་སང་གི་དུས་ཚོད་ལ་ཡ་རིག་པ་རྩལ་འདོན་གྱི་ལམ་ནས་གང་ལྟར་ཅིག་ནང་ཆོས་ཉམས་ལེན་བྱེད་ཡ་དང་ནང་ཆོས་གོ་བ་ལེན་ཡ་དང་གང་ལྟར་སོ་སོའི་ནང་ཆོས་དེ་མི་ཚེའི་ནང་ལོགས་ལ་ཡ་ལག་ལེན་བསྟར་ཐུབ་པ་ཅིག་དགོས་ཀྱི་འདུག་དུས་རབས་21པའི་གི་ནང་པ་བྱེད་ཡ་དེ་སྐུ་མདུན་དགོངས་པ་ག་རེ་བཞེས་དགོས་རེད་ཟེར་ལབ་ན། སྲོལ་རྒྱུན་གྱི་ནང་པ་བྱེད་སྟངས་དེ་ད་སོ་སོའི་རིག་གཞུང་གི་ཆ་ཤས་བྱས་བྱས། ཕ་མ་ནང་པ་རེད། ང་ཡང་ནང་པ་ཡིན། ང་བོད་པ་ཡིན། བོད་པ་ཚོ་ནང་པ་རེད་ཟེར་བྱས་བྱས་རིག་གཞུང་གི་ཆ་ཤས་བྱས་ནས་ལག་ལེན་བསྟར་ཡས་དེ་རེད། ད་དུས་རབས་21པའི་བྱེད་སྟངས་དེ་བྱས་པས་ན་ཁོ་ནང་ཆོས་ཀྱི་བསླབ་བྱ་དང་ལྟ་གྲུབ་དེ་གི་དེ་ཉིན་རེ་ཉིན་རེའི་མི་ཚེ་དང་འབྲེལ་བ་ཡོད་པ་ཅིག་དང་། ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཕན་གྱི་ཡོད་པ་ཅིག་དང་། ཨ་ནི་དེ་འདྲའི་གི་ངེས་པ་རྙེད་ནས། དེ་འདྲའི་གི་ངེས་པ་རྙེད་བྱས་ཨ་ནི་དད་པ་བྱས་ཨ་ནི་ཉམས་ལེན་བྱས་པས་ན་ཁོ་བརྟན་པོ་ཞེ་པོ་ཆགས་ཀྱི་རེད། དེ་ཨ་ནི་གཉིས་ཐད་ནས་དེང་རབས་ཀྱི་ལྟ་གྲུབ་ཤུགས་ཆེ་ཤོས་དེ་ནི་ཚན་རིག་ལ་བརྟེན་པའི་ལྟ་བ་རེད་བ། ཚན་རིག་ལ་བརྟེན་པའི་ལྟ་བ་དེ་གི་དེ་རིག་པ་དེད་ནས་འགྲོ་དགོས་དུས་ག་ལ་ནང་པའི་ཅིག་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་དཔལ་ནཱ་ལེནྡྲའི་ཐུགས་རྗེ་བཀའ་དྲིན་གྱིས། མཁས་པའི་ཐུགས་རྗེ་བཀའ་དྲིན་གྱིས་རིག་པ་ད་དངོས་གནས་དྲང་གནས་ད་སུ་གཅིག་ལ་ཡ་ཞུ་མི་དགོས་ཡ་གི་ད་རིག་པའི་རྣམ་གཞག་དང་དེ་གི་དེ་འདུག་བ། དངོས་གནས་ཅིག་ལྟ་གྲུབ་ཀྱི་སྐོར་དེ་ཁ་སང་ད་ལྟ་ང་དེ་ད་ལྟ་ཝ་ར་ཎ་སི་སློབ་ཕྲུག་དེ་འདྲའི་ཁ་ཤས་ཅིག་བོད་ཡིག་ནང་ལོགས་ཚུར་ཨིན་ཇིའི་དེབ་དེ་འདྲ་ཚུར་བསྒྱུར་ཡས་ཀྱི་ཅིག་འདུན་པ་ཤུགས་ཆེན་པོ་ཡོད་དེ། དེ་འདྲའི་གི་ལྟ་གྲུབ་ཀྱི་སྐོར་ལ་དེབ་ག་རེ་བསྒྱུར་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ད་ལྟ་ནུབ་ཕྱོགས་ལྟ་གྲུབ་སྦྱངས་པ་རེད་བ་ཟེར། ང་ད་ལྟ་ཁེམ་བྷྲིཇ་ལ་ཐོག་མར་སློབ་སྦྱོང་བྱས་ཏེ་ནུབ་ཕྱོགས་ལྟ་གྲུབ་བྱས་རེད་བ། ཨ་ནི་ད་ངས་འོ་དེ་ལ་ཡིན། ད་གང་ལྟར་ཅིག་ལོ་རྒྱུས་ཀྱི་ཆ་ནས་གལ་ཆེན་པོ་ཡིན་བསྡད་པའི་ལྟ་གྲུབ་ཀྱི་གསུང་རབ་དེ་འདྲ་ཡོད་རེད། ད་གསུང་རབ་བྱས་པ་མ་གཞི་ལྟ་གྲུབ་ཀྱི་བསྟན་བཅོས་དེ་འདྲ། པི་ལེ་ཊོ་དང་ཨ་རི་སི་ཊོ་ཊལ་དང་ཨི་མེ་ནུ་ཨེལ་ཁཱན་དང་ཟེར་མཁན་དེ་ཚོ་བྲིས་ཏེ་ཁོ་ལོ་རྒྱུས་ཀྱི་ཆ་ནས་ཞེ་པོ་ཆེ་མཐོང་ཡོད་དེ་ཉིད་ཀྱི་སྟེང་བསྟན་བཅོས་དེ་གྱིས་དེ་ང་ཚོ་བོད་སྐད་ནང་སླེབས་ཐུབ་ན་ཡག་པོ་འདུག་ཁོ་དེ་ཅིག་ཆ་ཚང་འགྲོ་གི་རེད་བ། དེ་སླེབས་ཐུབ་ན་ཡག་པོ་འདུག་མ་གཏོགས། ད་ཅི་བོད་པ་རང་གི་ལྟ་གྲུབ་ནང་ལོགས་ལ་ཡ་ཆ་མ་ཚང་བ། ཆ་བསྐང་དགོས་ཡ་དེ་འདྲས་ཅིག་ད་ངས་མཐོང་གི་མི་འདུག་ཟེར་ལ་ཡིན། ལྟ་གྲུབ་སྒང་སླེབས་སོང་ན་ང་ཚོ་གཞན་དག་ལ་འགྲམ་ཆུ་ལྡང་དགོས་ཡ་ཁོ་ར་ཡོད་མ་རེད། ང་ཁེམ་བྷྲིཇ་ལ་ལོ་གསུམ་ནུབ་ཕྱོགས་ཀྱི་ལྟ་གྲུབ་སྤྱད་པ་རེད་བ། ད་ཕི་ལོ་སོ་ཕི་རྐྱང་རྐྱང་བལྟས་ཀྱི་བསྡད་པ་རེད། ལོ་གསུམ་རིང་ག་ནུབ་ཕྱོགས་ལ་ཡ། དེ་ཁེམ་བྷྲིཇ་ཡུ་ནི་ཝར་སི་ཊི་ལ་ཡ། ད་འདི་ལྟ་གྲུབ་དེ་དངོས་གནས་དྲང་གནས་གཏིང་ཟབ་པོ་ཞེ་པོ་ཅིག་འདུག་ད་དེ་དཔེ་ནང་པའི་ཚུར་ལེན་དགོས་ཡ་འདུག་བསམ་བསམ་ཅིག་གི་ཅི་ཡང་རྙེད་མ་སོང་། ང་དྲང་པོ་ཞུ། ད་དངོས་གནས་དྲང་གནས་ཡིད་སྨོན་སྐྱེ་འོས་པ་ཡོད་རེད། དེ་རིག་པ་ཚད་མཐོ་པོ་ཡོད་རེད། དེ་ཡིན་ན་ཁོ་ཚོ་ལྟ་གྲུབ་མང་ཆེ་ཆེ་སི་པེ་ཀུ་ལེ་ཤན་རེད་འདུག་བ། རྟོག་བཟོ། རྟོག་བཟོ་བྱས་བྱས་ཨ་ནི་ཁོ་ཅིག་ནང་འགལ་མི་ཐོན་པ་དང་དེ་འདྲས་ཀྱི་ཐོག་ནས་དེད་བསྡད་ཡ་མ་གཏོགས། ང་རང་ཚོ་ནང་པའི་ལྟ་གྲུབ་འདི། ལྟ་གྲུབ་རིག་པ་སྐམ་པོ་རྐྱང་རྐྱང་མ་རེད་བ། རིག་པ་དེ་ཡང་མྱོང་བ་ལ་གཏུགས། ཨ་ནི་དེ་ཡང་མཐར་གང་ལྟར་ཅིག་དམིགས་ཡུལ་དེ་ཅིག་ཐར་པ་ཐོབ་ཡ་དང་དེ་འདྲས་ཀྱི་དམིགས་ཡུལ་ཡང་མཐོན་པོ་ཅིག་བཞག་བྱས་དེའི་དེ་ལྟ་གྲུབ་དེ་དེའི་ཞབས་འདེགས་རེད་བ། ད་དེའི་ཞབས་འདེགས་ཀྱི་སྒང་ལ་འགྲོ་ཡོང་དུས་གང་ལ་ང་རང་ཚོ་ནང་པའི་ནང་ལ་ཡོད་བསྡད་པའི་ལྟ་གྲུབ་ཀྱི་རྣམ་གཞག་དེ། ཨ་ནི་ལྷག་པར་དུ་ཚད་མ་རིག་པ་དང་དབུ་མ་དང་འདི་ཚོའི་སྒང་ལ་སླེབས་ཡོང་དུས་གང་ལ་ད་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་དོ། ད་ལྟ་ཚད་མའི་ཐོག་ནས་བཤད་བཞག་པའི་གཞན་སེལ་གྱི་སྐོར་གྱི་སྤྱི་འཛིན་གྱི་བློ་སྐྱེ་སྟངས་དང་ངོ་ཤེས་ཀྱི་བློ་སྐྱེ་སྟངས་དང་། ཨ་ནི་ཅིག་གང་ལྟར་ཅིག་སྤྱི་དང་བྱེ་བྲག་གི་ཐ་སྙད་བྱས་བྱས་སྤྱི་འཛིན་བློ་སྐྱེ་དུས་ག་ལ་ཡ་སྤྱི་རྟག་པ་བ་མི་གོ་བ། རང་མཚན་པ་མི་གོ་བ། ཨ་ནི་གང་ལྟར་སྒྲ་བློ་སྐྱེ་སྟངས་ཀྱི་དེ་ཚོ་ཤེས་པ་དེ་ཚོ་རེད་དེ། དེང་སང་གཞི་ནས་ཚན་རིག་པ་གཉིད་སད་བྱས་གཞི་ནས་ཀོག་ནི་ཊིབ་སའེན་སི་ནང་ལོགས་འདི་སྐད་དེ་སྐད་ཤེས་དགོས་རེད་དེ། ང་ཚོ་སྲོལ་རྒྱུན་གྱི་རིག་གནས་ནང་ལོགས་ལ་དུས་རབས་ལྔ་པའི་ནང་ལོགས་ལ་ཡ་དཔལ་ལྡན་སློབ་དཔོན་ཕྱོགས་གླང་གིས་ད་དཔེ་ཞེ་པོ་ཅིག་དེ་ཚད་མ་ཀུན་བཏུས་ཀྱི་ལེའུ་ལྔ་པ་སྒྲ་དོན་བརྟག་པའི་ལེའུ་ནང་ལོགས་ལ་ཡ་དཔེ་རེ་རེ་བཞིན་ནས་ཨ་ནི་ཚོགས་སྦྱོར་བརྗོད་པའི་སྒྲ་གི་འགྲོ་སྟངས། རིགས་བརྗོད་པའི་སྒྲ་གི་འགྲོ་སྟངས་རེད་བ། འདོད་རྒྱལ་གྱི་སྒྲ་གི་འགྲོ་སྟངས་ད་ཞེ་པོ་ཅིག་གཏིང་ཟབ་པོ་གསུངས་འདུག་བ། དེ་ཚེ་ངས་ཁ་སང་དུ་སློབ་ཕྲུག་གཉིས་ལབ་ཡིན། ད་བསྒྱུར་དགོས་ཡ་དེ་འདྲ་མང་པོ་ཡོད་རེད། ང་ཚོ་ལོ་རྒྱུས་ཀྱི་ཆ་ནས་གལ་ཆེན་པོ་ཡིན་པའི་གསུང་གང་ལྟར་བསྟན་བཅོས་དེ་ཡི་དེ་ང་རང་ཚོ་བོད་སྐད་ནང་ཚུར་ལེན་ན་ཡག་པོ་འདུག་མ་གཏོགས། དེ་ང་རང་ཚོ་བོད་པའི་ལྟ་གྲུབ་ཀྱི་བོད་སྐད་ནང་ལ་ཡོད་པའི་ལྟ་གྲུབ་ཀྱི་མ་འདང་པ་དེ་ཁ་འགོ་ཡ་དེ་འདྲ་ངས་ཙང་མཐོང་གི་མི་འདུག་ཟེར་ལ་ཡིན། ད་ཡང་གཅིག་བྱས་ན་ཧམ་པ་ཚ་དྲགས་ཡིན་གྱི་རེད་བ། ཁོ་གདན་ས་དཔེ་ཆ་བལྟས་པའི་ཞེན་ཁོག་གི་གཅིག་བྱས་ན་ཡིན་སྲིད་ཀྱི་རེད། ད་ཡང་བོད་ནས་འགའ་ཤས་ཀྱིས་ད་དེའི་དཔེ་དེང་རབས་ཀྱི་ལྟ་གྲུབ་དང་ཅིག་ཅིག་མ་མ་ཀོ་ཀོ་ཅིག་ཡང་དེ་ཧས་ལངས་བྱས། དེ་དེའི་ཐོག་ནས་དེ་མ་ཚང་པ་ཡིན་ན་ང་ཚོ་དེང་རབས་ཀྱི་རྗེས་སུ་མ་ཟིན་ཡང་དང་ ཨ་ནི་རྗེས་ལུས་ཀྱི་རྣམ་པ་ཐོན་གྱི་ཡོད་པ་དང་ཅིག་སྐད་ཆ་མང་པོ་བཤད་ཀྱི་འདུག་དེ་ཡང་ངས་སྣང་བ་འགྲོ་གི་མི་འདུག་དེ་དྲང་པོ་ཞུ། ཨ་ནི་ཅིག་སྤྱི་ཚོགས་ནུབ་ཕྱོགས་སྤྱི་ཚོགས་ཆ་བཞག་པ་ཡིན་ན་ཨེན་ལའི་ཊན་མེན་ཊི་དང་རེ་ནེ་སན་སི་དང་དེ་འདྲའི་གི་ཐོག་ནས་འགྱུར་བའི་རིམ་པ་མང་པོ་ཅིག་ལ་ཕྱིན་པ་རེད། འགྱུར་བའི་རིམ་པ་མང་པོ་ཅིག་ལ་ཕྱིན་པའི་སྐབས་ལ་ཡང་ལྟ་གྲུབ་འདྲ་མི་འདྲ་མང་པོ་བྱུང་བ་རེད། དེ་གས་དེ་ཁོ་ཡོང་དགོས་པའི་ཆ་རྐྱེན་གཅིག་དེ་ཁོ་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཆོས་ལུགས་ཡོད་པ་ཡེ་ཤུ་ཆོས་ལུགས་དེ་དམ་དྲག་ཐག་ཆོད་རེད། བཙན་དབང་ཚ་པོ་དམ་པོ། མི་ཚེའི་ཆ་ཤས་ཚང་མ་ལ་ཇུས་གཏོགས་བྱེད་མཁན་དེ་འདྲས་ཀྱི་ཆོས་ལུགས་གཅིག་གི་འོག་ལ་ཡང་ཨ་ནི་རང་དབང་རྩལ་འདོན་བྱེད་ཡག་གི་ལྟ་གྲུབ་དེ་ཁོ་ངོ་རྒོལ་གྱི་རྣམ་པ་ལ་ཐོན་བསྡད་པ་ཅིག་རེད་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་འདྲས་ཀྱི་ཆ་རྐྱེན་ཁོ་རང་མེད་པ་རེད་བ། དེ་འདྲས་ཀྱི་དཀའ་ངལ་ཡོད་མེད་དུས་ག་ལ་ཅིག་ནུབ་ཕྱོགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཉམས་མྱོང་བྱུང་བ་དེ་གའི་ཚང་མ་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་དེ་བརྒྱུད་ནས་མ་འགྲོ་བས་ན་ང་ཚོ་དེང་རབས་ཀྱི་ལམ་ས་ཁུལ་ལ་སླེབས་ཐུབ་ཀྱི་མ་རེད་ཟེར་ཏེ་དེ་བསམ་ཚུལ་དེ། ཡང་བོད་ནས་ཕེབས་མཁན་མཁས་པ་ཚོ་བོད་ནས་ད་རྩོམ་དེ་ཉིད་ད་ནི་ཞོགས་དུང་དང་ཁོ་ཚོ་བྲིས་ཏེ་ད་དག་བོད་ཚོ་རྩོམ་མཁན་དེ་ཚོ་བྲིས་ཏེ་འདི་ཚོ་ལྟ་ཚུལ་ཤུགས་ཆེན་པོ་འདུག་བ། དེ་ཡང་འདི་ངས་ཅིག་ཨིན་ཇི་སྐད་ལ་ཡ་ཅིག་America Envy, West Envy ཟེར་ཞོར་ག་འདྲ་ཅིག་ནུབ་ཕྱོགས་ལ་ཡིད་སྨོན་སྐྱེ་ཚ་ཐག་ཆོད། ནུབ་ཕྱོགས་ལ་ཡིད་སྨོན་སྐྱེ་དྲག་ཐག་ཆོད་ནས་རེད་བ། ནུབ་ཕྱོགས་ཀྱི་མི་སྤྱི་བཏང་ཡིད་སྨོན་སྐྱེ་འོས་པ་ཅིག་རེད། ནུབ་ཕྱོགས་སྤྱི་ཚོགས་ཚད་མཐོ་པོ་རེད། རེད་དེ་ཡིན་ན་ཡང་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་སྐྱོན་ཆ་ཞེ་པོ་ཅིག་ཡོད་རེད་བ། དེ་ཡིད་སྨོན་སྐྱེ་དྲགས་ན་སྐྱོན་ཆ་དེ་གས་དེ་མ་མཐོང་པ་བྱས། ཨ་ནི་ཅིག་ཁོ་ཚོ་ནང་བཞིན་བྱེད་མ་ཐུབ་པས་ན་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་རེད་ཟེར་ལབ་བྱས། ཨ་ནི་ཁོ་ཚོའི་ལོ་རྒྱུས་ནང་བྱུང་བཞག་པའི་རིམ་པ་དེ་གས་དེ་ང་ཚོ་བང་ཆེན་འགྲོ་དགོས་རེད་ཟེར། འདི་ཚོ་ལྐུགས་པའི་སྐད་ཆ་རེད་བ། འོ་སྤྱི་ཚོགས་འགྱུར་བ་ཐེབས་ཚར་རེད། དེང་རབས་འཕྲུལ་ཆས་ཌི་ཇི་ཊལ་གྱི་ལུང་པ་གི་དུས་རབས་སྒང་སླེབས་ཚར་རེད། དེ་ནུབ་ཕྱོགས་སྤྱི་ཚོགས་ཀྱི་འགྱུར་བ་འགྲོ་བའི་དུས་རིམ་དེ་ང་ཚོ་འགྲོ་ཡག་གི་གོ་སྐབས་ཁོ་རང་ཡོད་མ་རེད་བ། ད་དེ་དུས་ཚོད་དེ་ཡང་ཏོག་ཙམ་དེ་ཡིན་གྱི་འདུག་ཁ་སང་ངས་ལྟ་གྲུབ་ཀྱི་སྐོར་ལ་ཡ་དེ་ག་རེ་བསྒྱུར་ན་ཡག་པོ་ཡོད་རེད་ཟེར་ལབ་དུས་ག་ལ་ངས་དེ་ལྟ་གྲུབ་རང་གི་ཐོག་ལ་ཡ་ཚུར་གནོད་པ་ལེན་དགོས་ཡ་དེ་འདྲ་དེ་ངས་གས་མཐོང་གི་མི་འདུག་ཟེར་ལབ་ཡིན། ད་མི་གཞུང་ཚང་བ་བྱེད་ཡ་དོན་དག་ལ་ཡ་ནི་བོད་སྐད་ནང་ལོགས་ལ་ཡ་ཅིག་བསྟན་བཅོས་གྲགས་ཅན་དེ་གས་ཚུར་བསྒྱུར་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་ཟེར་ངས་འོ་དེ་ལབ་ཡིན། ད་དེ་ད། དེང་སང་སྐྱབས་མགོན་རིན་པོ་ཆེ་གིས་ད་དུས་རབས་20པའི་ནང་པ་གསུང་ཡ་དེ་གང་ལྟར་ཅིག་ང་རང་ཚོ་ནང་ཆོས་ཀྱི་ཞག་རྩི་དེ་རེད་བ། རྒྱུན་ཡོད་པ་བྱས་དེ་ལ་ངེས་པ་རྙེད་པ་བྱས། དེ་ཡང་ངེས་པ་རྙེད་སྟངས་དེ་ཉིན་རེའི་མི་ཚེ་ནང་ལ་ཕན་གྱི་ཡོད་པ་ཅིག་དང་། དེ་དང་འབྲེལ་བ་ཡོད་པ་ཅིག་བྱས་དེ་འདྲའི་ཅིག་གི་བྲོ་བ་རྙེད་པའི་ཐོག་ནས་ཉམས་ལེན་བྱས། ད་དེ་འདྲ་ཅིག་གསུང་གི་ཡོད་ས་རེད། ད་དེ་ཅིག་གདན་ས་ནས་ཕེབས་མཁན་མང་ཆེ་ད་དེ་འདྲ་ཡིན་པ་རེད་བ། ད་ཁོ་ལྷག་པར་དུ་དེ་ཕྱག་དཔེ་གཟིགས་ཚར་མཁན་ཚོ་གང་ལྟར་ཅིག་ལམ་སང་དད་པ་མིག་བཙུམ་བྱས་ཀྱི་ལམ་ཁར་འགྲོ་གི་མ་རེད་བ། ང་རང་ཚོས་གང་ལྟར་ཅིག་དྲི་བ་ཅིག་དྲིས་བྱས་གང་ལྟར་འདི་ཡིན་དུས་ག་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་ལ་ཡ་ད་ཨ་བོའི་སྐྱ་བོའི་སྤྱི་ཚོགས་ཚོ། དེ་ཚོ་ད་ནི་དེ་སྐྱ་བོ་ཚོ་མཚན་ཉིད་སྦྱང་དགོས་འདུག་སྦྱང་ན་ཡག་པོ་འདུག་བཀའ་གནང་ཡས་དེ། ཨ་ནི་གཞུང་ཆེན་མོ་དེ་གྱད་དེ་སྦྱང་ན་དེང་སང་བློ་རིག་ཁྲིད་མཁན་ཡོད་རེད། རྟགས་རིགས་ཁྲིད་མཁན་ཡོད་རེད། རྩོད་པ་རྩོད་ཅིག་བྱེད་དགོས་རེད་བ། ད་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་དེ་རེད་ཤག་ད་གདན་ས་ཁག་ལ་ཡང་འགྱུར་བ་བཏང་ཤོག་གསུང་གི་ཡོད་མ་རེད། ད་དེ་ང་ཚོ་མི་གི་ནཱ་ལེནྡྲའི་བཞེད་གཞུང་ཐོག་ནས་ལམ་ཁ་ཁག་ལ་འགྲོ་གི་ཡོད་པའི་སྐད་ཆ་རེད་བ། ད་དེ་ནས་མདོ་ནང་ལོགས་ལ་ཡོད་པའི་སྲོག་ཆགས་དེ་གྱད་དེ་ཚན་རིག་ཐོག་ནས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡོད་མེད་ད་ང་མི་ཤེས། ད་དེ་ཁོ་ཚོ་དེ་ཏན་ཏན་འགྲེལ་བཤད་ཅིག་རྒྱག་ཡས་ཡོད་ཀྱི་རེད། ཁོ་ཚོ་ཏན་ཏན་རྒྱག་ཡས་ཡོད་ཀྱི་རེད། ཐུགས་རྗེ་ཆེ།